ཨོ་ལགས་སོ། ད་ཞི་བདེ་འདོད་ན་བདེན་པ་འཚོལ་ཞེས་པའི་ཆུ་ཚོད་ཕྱེད་ཀའི་འཛིན་གྲྭའི་ནང་ལོགས་ལ་ད་དངོས་དང་བརྒྱུད་པའི་སྒོ་ནས་ཐུགས་སྣང་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ཚང་མ་ལ་སྐུ་ཁམས་བཟང་ཟེར་ནས་ཞུ་གི་ཡོད། ཨ་ནི་ད་ང་ཚོ་ཨ་ནི་ཁ་སང་སྔོན་ལ་ག་རེ་འགྲོ་ཡོད་རེད་ཟེར་དུས་སྒང་ལ། ང་ཚོ་འགོག་བདེན་གྱི་སྐོར་དེ། ད་ཁོ་ཁ་སང་དང་པོ་བདེན་པ་དང་པོ་གཉིས་དེ་སྡུག་བསྔལ་མྱོང་ཚུལ་གྱི་རིམ་པ། འོ་དེ་གི་སྐོར་དེ་ཁོ་ཐ་སྙད་དེ་ཚོ་ངོ་སྤྲོད་དེ་བྱས་ཚར་ནས། ད་སྡུག་བསྔལ་ལས་ཐར་ཚུལ་གྱི་རིམ་པ་དེ་ལ་ཡང་བདེན་པ་ཕྱི་མ་གཉིས་དེ་འགོག་བདེན་དང་ལམ་བདེན་གཉིས། འོ་དེའི་ནང་ནས་འགོག་བདེན་གྱི་མཚན་ཉིད་དང་འགོག་བདེན་གྱི་དབྱེ་བ། འགོག་བདེན་གྱི་རྣམ་པ། དེ་ཚོ་ཚང་མ་དེ་ཐ་སྙད་དུ་རྣམ་པ་ཚོ་ལ་ཡང་རྩིས་སྤྲོད་བྱས་ཟིན་པ་རེད། ད་དེ་རིང་ག་རེ་རེད་ཟེར་དུས་སྒང་ལ་ང་ཚོ་བདེན་པ་བཞི་པ། དེ་ནས་ལམ་གྱི་བདེན་པ་ཟེར། འོ་ད་དེ་གི་ཐ་སྙད་དེ་ཚོ་ངོ་སྤྲོད་བྱེད་ཡ་དེ་འདྲ་རེད། ད་འདི་ངོ་སྤྲོད་མ་ཞུ་བའི་སྔོན་འདི་ལ། ཨ་ནི་ག་རེ་ཡོད་རེད་ཟེར་དུས་སྒང་ལ་ཁ་སང་སྔོན་མ་འཛིན་གྲྭ་གཅིག་གི་ནང་ལོགས་ལ་ཁྱེད་རང་ཚོ་གཅིག་གི་དྲི་བ་ཅིག་དེ་འདུག་དེ་ང་ཚོ་དེ་སྐབས་ལ་ཡང་ལན་ཏག་ཏག་རྒྱག་རག་མི་འདུག་ཡིན་ན་ངས་ད་ལྟ་དེའི་སྒང་ལ་ཡང་བསམ་ཚུལ་ཅིག་ཞུ་གི་ཡིན། ད་ཁོ་རང་གི་ག་རེ་རེད་ཟེར་དུས་སྒང་ལ་ང་རང་ཚོ་ཚང་མ་འདི་ད་ཅིག་སྡུག་བསྔལ་མྱོང་དང་མྱོང་བཞིན་པ་ཅིག་དང་ཅིག་ད་ཅིག་སྡུག་བསྔལ་ཡོང་ཡག་གི་ཅིག་རྐྱེན་འདྲ་བོ་མང་པོ། འོ་ད་ནི་སྡུག་བསྔལ་གྱི་གནས་ལ་ཡ་ཅིག་དེ་ཕར་རྒྱུག་བསྡད་ཡ་མ་གཏོགས་ཅིག་བདེ་བ་དེ་འདོད་ཀྱི་ཡོད་རེད། ད་བདེ་བ་དེ་ཏག་ཏག་ཡོང་མ་ཐུབ་པ། འོ་དེ་འདྲ་ཅིག་ཡིན་སོང་ད་ང་ཚོ་ཅིག་མི་ཚེ་བདེ་སྐྱིད་དང་ལྡན་པ་ཅིག་ཡོང་ཡ་འདྲ་བོ་དང་ད་སོ་སོ་ལ་ཅིག་འོ་དེ་ཡག་པོ་ཅིག་ཡོང་བ་ལ་ཡ་ད་ཐབས་ལམ་འདྲ་བོ་དེ་ག་རེ་བསྟེན་དགོས་ཀྱི་ཡོད་རེད་ཟེར་ནས་འོ་དེ་འདྲ་ཅིག་གསུངས་ཡོད་ས་རེད། ད་དྲི་བ་དེ། ད་དེ་དྲི་བ་དེ་གི་ལན་འདི་ལ། ད་ང་ཚོ་འདི་ཁ་བྱང་ཁོ་རང་གི་ཐོག་ནས་ངོས་ནས་བྱས་ན་དེ་ཟེར། དེ་ནས་ལན་འདི་ཁྱེད་རང་གི་ལན་འདི་རག་གི་རེད་བསམ། ཞི་བདེ་འདོད་ན་བདེན་པ་འཚོལ། འོ་དེ། ད་དོན་དག་ང་རང་ཚོ་ག་འདྲ་ཅིག་ཡིན་པ་ཡིན་ན་སོ་སོ་བདེན་པའི་གནས་སྟངས་ག་འདྲ་ཅིག་ཡིན་པ་དེ་དེ་གི་ཐོག་ལ་ཡང་སློབ་སྦྱོང་དང་ཉམས་ལེན་བྱས་པ་ཡིན་ན་ད་དེ་ལ་བརྟེན་ནས་ང་རང་ཚོ་ལ་ཡང་གང་འདོད་པའི་བདེ་སྐྱིད་སོ་སོ་གི་གང་འདོད་པའི་བདེ་སྐྱིད་ཡིན་ན་རེད། ག་རེ་ཡིན་པ་ཡིན་ན་དེ་ལ་བརྟེན་ནས་ཐོབ་གི་རེད། རྙོག་དྲ་དེ་ཉུང་རུ་འགྲོ་གི་རེད། དངོས་ཡོད་གནས་སྟངས་ག་འདྲ་ཅིག་ཡིན་པ་དེ་གི་ཐོག་ལ་ཡང་ང་ཚོ་འགྲོ་ཐུབ་པ་ཡིན་ན། དོན་དག་ག་རེ་རེད་ཟེར། རང་རང་སོ་སོ་གི་འདོད་བྱ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་འོ་དེ། འདོད་བྱ་རྒྱ་ཆེ་ཆུང་ག་འདྲ་ཅིག་ཡིན་པ་ཡིན་ན་ཡང་རང་རང་སོ་སོ་གི་བདེན་པའི་གནས་ཚུལ་ལ་གཞི་བཞག་གི་ཐོག་ནས། དེའི་གི་གནས་སྟངས་དེ་ཤེས་པའི་ཐོག་ནས་འགྲོ་བ་ཡིན་ན། ད་རྙོག་དྲ་དང་དཀའ་ངལ་དེ་ཉུང་རུ་འགྲོ་གི་རེད་བསམ་གི་འདུག་འོ་དེ་ཡིན་དུས་སྒང་ལ་ངས་འདི་ཁ་བྱང་འདི་འདྲ་ཅིག་རྒྱབ་དགོས་ཡ་དེ་ཡང་དེ། ང་ཚོ་ཁ་སང་ནས་ངས་ག་རེ་ཟེར་མཚན་བྱང་གི་དོན་དག་དེ། སང་ཉིན་གནངས་ཉིན་འགྲེལ་བཤད་ཀྱི་སྐབས་ལ་ངས་ཞུ་གི་ཡིན་ཟེར་ཡིན་པ། སྤྱིར་བཏང་གི་ཆ་ནས་ཞི་བདེ་དང་བདེ་སྐྱིད་གཉིས་ལ་ཁྱད་པར་ཡོད་རེད། ང་རང་ཚོ་ནམ་རྒྱུན་ནས་ཞི་བདེ་ཟེར་ན་བདེ་སྐྱིད་ཟེར་ན་གཅིག་པ་འདྲ་བོ་ཅིག་བསམ་བློ་བཏང་གི་ཡོད་རེད། ཡིན་ན་ཡང་ད་དེ་གཉིས་ལ་ཡང་ཁྱད་པར་ཡོང་གི་ཡོད་རེད། དེ་འདྲ་ཡིན་སོང་ཙང་རང་རང་སོ་སོ་ལ་ཡང་ཅིག་དམིགས་ཡུལ་རྒྱ་ཆེ་ཆུང་ག་འདྲ་ཅིག་ཡོད་པ་ཡིན་ན་ཡང་། དེ་འདྲའི་གི་དམིགས་ཡུལ་རྒྱ་ཆེ་ཆུང་ག་འདྲ་ཅིག་ཡོད་པ་དེ་དེ་འགྲུབ་པའི་ཐབས་ལམ་དེ་གཙོ་བོ་དེ་ག་རེ་རེད་ཟེར་དུས་སྒང་ལ་ང་ཚོ་བདེན་པའི་གནས་སྟངས་དེ། བདེན་པའི་གནས་སྟངས་ག་འདྲ་ཅིག་ཡིན་པ་ཡིན་ན་ཡང་དེ་རང་རང་སོ་སོ་གི་ཅིག་འཚོལ་ཐུབ་པ་ཡིན་ན། དེ་ལ་བརྟེན་ནས་སོ་སོ་ལ་ཡང་དེ་ནི་གང་འདོད་བྱ་གི་བདེ་བ་ཟེར་ན་མི་འདུག་ད་རང་རང་སོ་སོ་གི་དམིགས་ཡུལ་རྒྱ་ཆེ་ཆུང་ག་འདྲ་ཅིག་བྱ་བ་ཡིན་ན་དེ་ཏག་ཏག་ཅིག་འགྲུབ་ཐུབ་ཡ་དང་། འོ་དེ་འདྲ་ཅིག་ཡོང་གི་འདུག་ཡོང་གི་རེད་བསམ་གི་འདུག་འོ་དེ། སྤྱིར་བཏང་གི་ཆ་ནས་ང་རང་ཚོ་འདི་འདྲ་གི་ཅིག་མང་པོ་ཅིག་ཤེས་ནས་འདི་འདྲ་བྱེད་དགོས་ཡ་དེ་སྤྱིར་བཏང་གི་ག་རེ་རེད་ཟེར་དུས་སྒང་ལ། རྩ་བ་དེ་ག་རེ་རེད་ཟེར། ཆོས་དང་འཇིག་རྟེན་ག་རེ་ལ་ཡིན་ན་མི་བཟང་པོ་ཟེར་ཡ་དེ་བྱེད་དགོས་ཡ་དེ་གལ་ཆེ་ཤོས་ཆགས་བསྡད་ཡོད་རེད་བ། མི་གཞི་བཟང་པོ་ཟེར་ཡ་དེ། ང་ཚོ་ནམ་རྒྱུན་ནང་ཆོས་ནས་བཤད་པའི་ཡོང་དུས་སྒང་ལ། ལྟ་བ་སྒོམ་པ་སྤྱོད་པ་གསུམ་ཟེར་ནས་འོ་དེ་འདྲ་གསུང་གི་འདུག་བ། དེ་འདྲ་བྱས་ནས། དང་པོ་དེ་ལ། ལྟ་བ་ཟེར། རེད་བ། ཨ་ནི་གཉིས་པ་དེ་ལ་ག་རེ་ཡོང་དགོས་རེད་ཟེར་དུས་སྒང་ལ། དེ་ནི་སྒོམ་པ་བྱས། འོ་འདི། ད་འདི་ནང་ཆོས་ནང་ལ་ཧ་ཅང་གི་དཔེ་གལ་ཆེན་པོ། དོན་དག་ག་རེ་ཟེར། ནང་ཆོས་ཀྱི་དོན་དག་སྙིང་པོ་མར་བསྡུས་བཞག་ན་འདི་གསུམ་གྱི་ནང་ལ་འདུས་འགྲོ་གི་ཡོད་རེད་ད། བསྒྲུབ་བྱ་མཐར་ཐུག་དངོས་གནས་དེ་ག་རེ་རེད་ཟེར་དུས་སྒང་ལ། ད་གཙོ་བོ་དེ་ནང་ཆོས་ནང་ལ་ཡང་དཔེ་གཅིག་དཔེ་དེ་འདྲའི་མང་པོ་ཅིག་ག་རེ་གསུངས་པ་དེ་གཙོ་བོ་དེ་འདི་རེད། མཐར་ཐུག་གི་དེ་ནི་ག་རེ་རེད་ཟེར་ན་སྤྱོད་པ་ཡག་པོ་ཡོང་ཡ་དེ། ད་མཐར་ཐུག་གི་གཙོ་བོ་དེ་དེ་རེད། སྤྱོད་པ་དེ། ད་འདི་སྤྱོད་པ་ཡག་པོ་ཡོང་བ་ལ་ག་རེ་དགོས་ཀྱི་རེད་ཟེར་དུས་སྒང་ལ། འདི་དང་པོ་ལྟ་བ་དེ་ཁོ་ཡག་པོ་ཅིག་དགོས་ཀྱི་རེད། འདི་དང་པོ་རེད་སོང་། དཔེར་ན་ང་ཚོ་འདི་དང་པོ་རུ་འདི་ལྟ་བ་རྣམ་དག་ཅིག་དགོས་རེད། ལྟ་བ་རྣམ་དག་དེ་ཡོང་བ་ལ་ག་རེ་རེད་ཟེར་དུས་སྒང་ལ་སྒོམ་ཡག་པོ་ཅིག་ཡོང་བ་ཡིན་ན། དེ་ག་རེ་རེད་ཟེར་དུས་ང་རང་བྱས་པ་ཡིན་ན། གཙོ་བོ་དེ་ག་རེ་རེད་ཟེར་དུས་སྒང་ལ་ང་ཚོ་སྤྱོད་པ་ཡག་པོ་ཅིག་ཟེར་དུས་སྒང་ལ་དོན་དག་མི་ཡག་པོ་ཅིག་དང་མི་བཟང་པོ་ཅིག་ཡོང་ཡ་དེ་ད་ཆོས་འཇིག་རྟེན་ག་རེ་གི་ཡིན་ན་བསྒྲུབ་བྱ་གཙོ་བོ་དེ་དེ་རེད་ཟེར། མི་ཡག་པོ་ཅིག་དང་མི་བཟང་པོ་ཅིག་བྱུང་པ་ཡིན་ན་ད་སོ་སོ་གི་འདོད་ཆགས་ཟེར་ན་མི་འདུག་སོ་སོ་ལ་ཡ་ཅིག་བདེ་སྐྱིད་ཡོང་ཡ་དེ་ཚེ་འདི་དང་ཕྱི་མ་ག་འདྲ་ཅིག་ལ་བསམ་བློ་བཏང་མཁན་ཅིག་ཡིན་པ་ནི་དེ་ཡོང་གི་རེད། དེ་ལ་ཡ་འདི་སྤྱོད་པ། སྤྱོད་པ་ཟེར་དེ་ང་ཚོ་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་དེ་ཡག་པོ། དེ་འདྲ་དེ་ཡོང་བ་ལ་གཙོ་བོ་དེ་ག་རེ་རེད་ཟེར་གི། ལུས་ངག་ཡིད་གསུམ་གྱི་སྤྱོད་ལམ་དེ་ཡག་པོ་ཡོང་བ་ལ་སྔོན་ལ་ཡ་དེ་ག་རེ་རེད་ཟེར། ལྟ་བ་རྣམ་པར་དག་པ་ཅིག་དགོས། ལྟ་བ་ཡང་དག་པ་ཅིག་དགོས་ཀྱི་རེད་ཟེར། བསམ་བློ་བཏང་སྟངས་དེ་ཡག་པོ་ཅིག་དགོས་ཀྱི་རེད་ལབ་དགོས་དོན་དག་ཀུན་སློང་ཅིག་གཡོ་སྒྱུ་ཁྲམ་གསུམ་གྱི་དེ་ནས་མ་བསླད་པ། ཀུན་སློང་རྣམ་དག་ཅིག་དགོས་ཀྱི་རེད། ཀུན་སློང་རྣམ་དག་ཅིག་ཡོད་པ་ཡིན་ན་སྤྱོད་པ་རྣམ་དག་དེ་ཡོང་ཡོང་བ་རེད། སྤྱོད་པ་ཡག་པོ་ཡོང་ཡོང་བ་རེད། འོ་ན་འདི་ལྟ་བ་ཡང་དག་པ་ཟེར་ཡ་དེ་ཡོང་བ་ལ་ཡ་དེ་གི་ཐབས་ལམ་དེ་ལ་ཡ་ནང་པའི་གཞུང་གི་ནང་ལོགས་ལ་འདི་སྒོམ་ཟེར་ཡ་དེ། ང་ཚོ་ག་རེ་རེད་ཟེར་དུས་སྒང་ལ། སོ་སོ་གི་སེམས་སྡུག་ག་ཕྱོགས་ཀྱི་སེམས་དེ་ཚོ་བཟོ་བཅོས་བཏང་བ་ལ་འགྱུར་བ་བཏང་བ་ལ། གཙོ་བོ་དེ་གོམས་འདྲིས་ཀྱི་ཐོག་ནས་གོམས་གཤིས་བསྟེན་ནས་བསམ་བློ་དེ་བཟང་ཕྱོགས་ལ་འགྱུར་བ་བཏང་དགོས་ཀྱི་རེད་མ་གཏོགས། ང་ཚོ་གོམས་གཤིས་མ་བསྟེན་པས་ད་ག་ཚོད་ཅིག་བླ་མ་འདྲ་བོ་དེ་འདྲ་གི་གསུང་ཐོས་པ་ཙམ་དང་ཅིག་དེབ་ཅིག་ཀློག་པ་ཙམ་གྱིས་འགྱུར་བ་འགྲོ་གི་མ་རེད་བ། ག་རེ་རེད་ཟེར་དུས་སྒང་ལ་ང་རང་ཚོ་གི་སྡུག་ག་ཕྱོགས་ཀྱི་བསམ་བློ་སྡུག་ག་ཕྱོགས་དང་གོམས་གཤིས་ཧ་ཅང་གི་ཤུགས་ཆེན་པོ་ཡོད་སོང་ཙང་། དེ་འགྱུར་བ་བཏང་བ་ལ་དེའི་གི་ཁ་གཏད་དེ་གི་བློ་བཟང་པོ་དེ་ཚོ་ལ་ཡང་འགྱུར་བ་ཅིག་བཏང་ནས་ཡོང་དགོས་ཀྱི་ཡོད་རེད། འོ་དེ་ཡིན་དུས་སྒང་ལ་ཡང་རྣམ་པ་ཚོ་འདི་དཔེ་གལ་ཆེན་པོ་རེད་དེ། ནམ་རྒྱུན་གསུང་འོང་དུས་སྒང་ལ་ལྟ་སྒོམ་སྤྱོད་གསུམ་ཟེར་དེ་དེ་ཕལ་ཆེར་གསུངས་པའི་རིམ་པ་འགྲོ་མེད་འགྲོ། འོ་དེ་ངོས་ནས་བྱས་ན་ཡང་སྤྱོད་པ་ཡག་པོ་ཡོང་བ་ལ་དེའི་སྔོན་ལ་ཡང་ལྟ་བ་རྣམ་དག་ལྟ་བ་རྣམ་དག་ཡོང་བ་ལ་སྒོམ་པ་ལ་བརྟེན་ནས་འོ་དེ་འདྲ་ཅིག་ཡོང་དགོས་ས་རེད་བསམ། ད་ང་རང་གི་བསམ་ཚུལ་བྱས་ན་འོ་འདི་འདྲའི་གི་རིམ་པ་འདྲ་བོ་ཅིག་སོ་སོ་གི་བསམ་བློ་བཏང་ཐུབ་པ་ཡིན་ན། ཨ་ནི་ཅིག་སོ་སོ་གི་རྐང་འདུག་པའི་བདེ་སྐྱིད་དེ་ཡག་པོ་ཅིག་ཡོང་ཐུབ་ཡ། འོ་དེ་འདྲ་ཅིག་ཡོང་གི་ཡོད་ས་རེད། འོ་ད་དེ་ཁྱེད་རང་གི་དོ་སྣང་བྱས་ནས་འོ་དེ་ནས་དྲི་བ་གནང་ཡ་དེ་ལ་དཔེ་མི་སྲིད་དགའ་པོ་བྱུང་། ང་ཚོ་ནམ་རྒྱུན་ནས་ཁ་སང་ནས་དང་པོ་ནས་ཞུས་ཡིན་པ། སྐར་མ་15 15། སྐར་མ་15་དེ་ཁྱེད་རང་ཚོ་དྲི་བ་བཏང་ཡ་གི་དུས་ཚོད་རེད། དེ་ག་དུས་བཏང་ན་འགྲིག་གི་རེད། སྐར་མ་15་དེ་ངས་བཤད་ཡ་གི་དུས་ཚོད་དེ་རེད། གལ་སྲིད་ཉི་མའི་ཁྱེད་རང་ཚོ་གི་དེ་ནས་དྲི་བ་དེ་འདྲ་མེད་པ་ཡིན་ན་བར་རེ་བར་རེ་ངས་ཆུ་ཚོད་ཕྱེད་ཀ་དེ་ཚང་མ་དེ་ངས་འགྲེལ་བཤད་ནང་ལ་འགྲོ་སྲིད་གི་རེད། བར་རེ་བར་རེ་ནི་ཆུ་ཚོད་སྐར་མ་10 15་དེ་འདྲའི་མ་གཏོགས་མེད་པ་ཡིན་སྲིད་གི་རེད། ད་དེ་ཆུ་ཚོད་ཕྱེད་ཀ་ལས་ལྷག་ཡོད་མ་རེད། ང་ཚོ་འཛིན་གྲྭ་དེ། འོ་དེ་འདྲ་ཡིན་སོང་ཙང་ཁྱེད་རང་ཚོ་གི་དུས་ཚོད་བེད་སྤྱོད་བཏང་ཡ་དེ་ཡ་དཔེ་དམ་འཛིན་བྱེད་རོགས་གྱིས། ང་ཚོ་ཕན་ཚུན་བགྲོ་གླེང་དེ་ཡོད་པ་ཡིན་ན། དྲི་བ་དང་དེ་འདྲའི་ཐོག་ནས་ཡོད་པ་ཡིན་ན་ད། ཡང་ད་སོ་སོ་ཡ་སློབ་སྦྱོང་དེ་ཡར་རྒྱས་འགྲོ་བ་ལ་དཔེ་མི་སྲིད་ཕན་ཐོགས་ཆེན་པོ་ཡོད་རེད། དེ་ཆེ། ད་དེ་ནས་ང་ཚོ་དེ་ནས་བཞི་པ་ལམ་བདེན་དེ་ཁ་སང་ནས་ང་ཚོ་ཡུ་ཀེ་གང་ནས་མར་ཤེས་ཡོང་དེ་སྒང་ལ་ཡ། སྨན་ནང་བཞིན་དུ་ག་རེ་རེད་ཟེར་སྒང་ལ་ལམ་བདེན་དེ་རེད། ལམ་གྱི་བདེན་པ་དེ་སྨན་ནང་བཞིན་དུ་རེད། དེ་རེད། ན་ཚ་དེ་དྲག་པར་བྱེད་པ་ལ་ཡང་ཐབས་ལམ་དངོས་སུ་བེད་སྤྱོད་ག་རེ་བཏང་དགོས་རེད་ཟེར་ན། དེ་ནི་སྨན་དེ་བེད་སྤྱོད་བཏང་དགོས་རེད། སྨན་དེ་བེད་སྤྱོད་བཏང་པ་ལ་བརྟེན་ནས་དེ་ནི་ན་ཚ་དེ་དངོས་སུ་དྲག་ཐུབ་ཀྱི་རེད། མ་གཏོགས་ཅིག་སྨན་པ་བཟང་པོ་ཅིག་ཡོད། ཨ་ནི་ཅིག་སྨན་ཁང་དང་སྨན་པ་དང་ནད་གཡོག་དེ་ཚོ་ཕུན་སུམ་ཚོགས་པ་ཅིག་ཡོད་པ་ཡིན་ན། སྨན་ན་ཚ་ལ་ཕན་པའི་སྨན་དེ་ཏག་ཏག་མེད་པ་ཡིན་ན་ད་ན་ཚ་དྲག་ཡག་གི་ཐབས་ལམ་ཁྱོན་ནས་ཡོད་མ་རེད། འོ་འདི་ཡིན་དུས་སྒང་ལ་སྨན་པ་མཁས་པ་དེ་ལ་ཡང་ངེས་པར་དུ་སྨན་དགོས་ཀྱི་ཡོད་རེད། དཔེ་དེ་ནང་བཞིན་དུ་སངས་རྒྱས་བཅོམ་ལྡན་འདས་ཁོ་མངོན་པར་རྫོགས་པར་སངས་རྒྱས་པ་ཡིན་ན་ཡང་། ཁོ་ང་ཚོ་ལ་ཡང་ལུང་རྟོགས་ཀྱིས་བསྡུས་པའི་ཆོས་ཡང་ན་འགོག་ལམ་གཉིས་ཀྱིས་བསྡུས་པའི་ཆོས་དེ་མ་གསུངས་པ་ཡིན་ན། ང་ཚོ་སྡུག་བསྔལ་ལས་གྲོལ་ཐུབ་ཀྱི་མ་རེད། དཀའ་ངལ་ལས་གྲོལ་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་སོང་ཙང་སངས་རྒྱས་བཅོམ་ལྡན་འདས་ཀྱི་དཔེ་ཆ་ཚང་པོ་ཅིག་ཁོང་རང་གི་དཔེ་དང་པོ་སློབ་སྦྱོང་བྱས་ཉམས་ལེན་བྱས་རིམ་པས་རིམ་པས་བྱས་ནས་ཉམས་མྱོང་ལ་ཇི་ལྟ་བ་བཞིན་དུ་སོ་སོ་གི་གཅིག་དཔེ་ཡིན། དངོས་སུ་གང་ཉམས་མྱོང་བྱུང་ཡ་དེ་འདིའི་ནང་ལ་མར་གསུངས་བཞག་མྱོང་། འདི་འདྲ་ཅིག་ཡིན་སོང་ཙང་བྱས་ཙང་འདི་གལ་ཆེན་པོ་ཅིག་རེད། བྱས་ལམ་བདེན་དེ་དེ་སྨན་ནང་བཞིན་འོ་འདི་འདྲ་ཅིག་ཆགས་བསྡད་དགོས་སོང་ཙང་བྱས་ཙང་ང་ཚོ་སྡུག་བསྔལ་ལས་གྲོལ་དགོས་ཀྱི་ཡོད་པ་ཡིན་ན་ངེས་པར་དུ་ལམ་བདེན་དེ་སྒོམ་དགོས། ལམ་བདེན་སྒོམ་པ་ལ་བརྟེན་ནས་འགོག་བདེན་ཟེར་ཡ་དེ་ཐོབ་དགོས། རྒྱུ་འབྲས་ཀྱི་རིམ་པ་བྱས་པ་ཡིན་ན་ཁོ་གཉིས་ལམ་བདེན་སྔོན་ལ་སྐྱེ། འགོག་བདེན་རྗེས་ལ་དེ་ནི་ཐོབ་དགོས་ཀྱི་ཡོད་རེད། ཡིན་ན་ཡང་ད་ལྟ་འདི་གསུངས་པའི་རིམ་པ་བྱས་ནས་འགོག་བདེན་གསུམ་པ་ལ་གསུངས། ལམ་བདེན་བཞི་པ་ལ་གསུངས་པ་དེ་ཁོ་དེ་ལམ་ཉམས་ལེན་གྱི་རིམ་པའི་དབང་དུ་བྱས་ནས་དེ་ནི་གསུངས་ཡོང་གི་ཡོད་རེད། ཡ་ད་དེ་འདྲའི་ཅིག་བྱས། ད་དེ་ནི་ག་རེ་རེད་ཟེར་དུས་སྒང་ལ་ད་ལམ་བདེན་དེ་དེ་ལ་ཡང་ཏོག་ཙམ་རྣམ་པ་ཚོ་ལ་སང་ཉིན་གནངས་ཉིན་འགྲེལ་བཤད་ཀྱི་སྐབས་ལ་སླེབས་ཀྱི་རེད། ད་ལྟ་ང་ཚོ་བསྡུས་བསྡུས་ཅིག་ཞུས་པ་ཡིན་ན། ད་ལམ་གྱི་བདེན་པ་ཟེར་ཏེ་གཙོ་བོ་དེ་ག་རེ་རེད། བདག་མེད་མངོན་སུམ་དུ་རྟོགས་པ་ནས་བཟུང་སྟེ། དེ་ནི་ལམ་གྱི་བདེན་པ་ཟེར་ཏེ་འོ་ཐོབ་འགྲོ་གི་ཡོད་རེད། བདག་མེད་མངོན་སུམ་དུ། དཔེར་ན་དང་པོ་བདག་མེད་ལ་ཡང་དེ་ནི་སོ་སོ་ཅིག་ཐོས་པ་བྱེད། བསམ་པ་བྱེད། དེ་ནི་སྒོམ། སྒོམ་ནས་ཡང་དོན་སྤྱི་གི་ཚུལ་གྱིས་མྱོང་བ་ཐོན་ནས། དེ་ནི་ཡང་སྒོམ་བྱུང་གི་མྱོང་བ་ཐོན། སྒོམ་བྱུང་གི་མྱོང་བ་ཐོན་པའི་སྐབས་ལ་ཡིན་ན། ད་ལྟ་དོན་སྤྱིའི་ཚུལ་གྱིས་ང་ཚོ་ནམ་རྒྱུན་ཞི་གནས་དང་ལྷག་མཐོང་ཐོབ་ནས། དེ་འདྲའི་སྐབས་ལ་ད་ལྟ་བདག་མེད་མངོན་སུམ་དུ་རྟོགས་ཡོད་མ་རེད་བ། དེ་ནི་ཡང་སྒོམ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 ་དེ་འདྲ་བྱེད་ཡོང་དུས་སྒང་ལ་བདག་མེད་མངོན་སུམ་དུ་གསར་དུ་རྟོགས་ཡོང་དུས་སྒང་ལ། ད་དེ་ནི་ལམ་བདེན་སོ་སོ་གི་རྒྱུད་ལ་གསར་དུ་སྐྱེས་པ་རེད། དེ་ནས་བཟུང་སྟེ་རང་རང་སོ་སོ་གི་རྒྱུད་ཀྱི་དེ་ནི་ལམ་ག་འདྲ་ཅིག་ཡོད་པ་ཡིན་ན། དེ་ལམ་གྱི་བདེན་པ་ཟེར་ཏེ་ཆགས་འགྲོ་གི་ཡོད་རེད། འོ་དེ་འདྲ་ཅིག་ད་ཁོ་ལམ་བདེན་གྱི་ཁོ་ས་མཚམས་འདྲ་བོ་དེ་ཡིན་ན། ང་ཚོ་ནམ་རྒྱུན་ལམ་ལྔ་གསུམ་15་ལ་ན་ཁྱོད་རང་ཚོ་རྒྱུས་ཡོད་མཁན་འདྲ་བོ་དེ་འདྲ་ཡིན་པ་ཡིན་ན། ད་སང་ཉིན་གནངས་ཉིན་ང་ཚོ་འགྲེལ་བཤད་ཀྱི་སྐབས་ལ་རི་མོ་དང་དེ་འདྲ་བསྟན་ཆོག་གི་ཡོད་རེད། འོ་དེ་ག་བ་ནས་མཐོང་ལམ་ཟེར་ས་དེ་ནི། འོ་དེ་ནི་མཐོང་ལམ་ཐོབ་པ་ནི་ལམ་གྱི་བདེན་པ་ཟེར་ཏེ་ཐོབ་འགྲོ། མཐོང་ལམ་ཡན་ཆོད་ཀྱི་ལམ་ལ་ལམ་བདེན་ངེས་པར་དུ་ཡིན་དགོས་ཀྱི་ཡོད་རེད། འོ་དེ་ལ་གནས་པའི་གང་ཟག་དག་ལ་འཕགས་པའི་གང་ཟག་ཟེར་ཏེ་ཆགས་འགྲོ་གི་རེད། འོ་ད་དེ་འདྲ་ཅིག་རེད། ཡ་ད་བསྡུས་བསྡུས་ཅིག་བྱས་ན་དེ་རེད། ད་ཡ་དེ་རིང་ང་ཚོ་འདི་ཡིན་ད། ད་ལམ་གྱི་བདེན་པ་ཟེར་ནས་ཁ་སང་གི་རི་མོ་དེ་རྣམ་པ་ཚོ་ལ་ཡ་ད་འདི་སྟོན་གི་ཡོད་ནོ། འོ་དེ་ནི་ལམ་གྱི་བདེན་པ་ཟེར། ད་ལམ་གྱི་བདེན་པ་ཟེར་དུས་སྒང་ལ་དེ་ཚུར་ཤོག་དེ་ལ་ད་ལམ་བདེན་གྱི་ངོ་བོ་དང་ལམ་གྱི་བདེན་པའི་ངོ་བོ་དེ་ག་རེ་རེད། ལམ་གྱི་བདེན་པའི་མཚན་ཉིད་དེ་ག་རེ་རེད་ལབ་པ་ཡིན་ན། དེ་ནི་རང་གི་བྲལ་འབྲས་འགོག་བདེན་ཐོབ་བྱེད་ཀྱི། ད་འགོག་བདེན་ཐོབ་བྱེད་ཀྱི་རིགས་སུ་གནས་པའི་འཕགས་པའི་མངོན་རྟོགས། མངོན་རྟོགས་ཟེར་ན་ལམ་ཟེར་དགོས་རེད། ད་ད་ལྟ་ཁྱེད་རང་ཚོ་དེ་གི་ཚིག་དེ་ད་ག་རང་བློ་འཛིན་བྱས་བཞག་ན་འགྲིག་གི་ཡོད་རེད། དེ་ག་རེ་རེད། རང་གི་བྲལ་འབྲས་ཅི་ཅི་ག་རེ་རེད། དེ་འདྲ་གི་སོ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 ་ལས་ཅིག་དེ་ག་རེ་ང་ཧ་གོ་གི་མི་འདུག་བསམ་པ་འདྲ་བོ་དེ་འདྲ་གི་བསམ་བློ་དེ་དེ་ཚེ་གནས་སྐབས་དེ་ཚེ་བཞག་ད་ལྟ་ཁྱེད་རང་ཚོ་འདི་རང་གི་བྲལ་འབྲས་འགོག་བདེན་ཐོབ་བྱེད་ཀྱི་རིགས་སུ་གནས་པའི་འཕགས་པའི་མངོན་རྟོགས་ཟེར་ཏེ། འོ་དེ་ནི་མངོན་རྟོགས་ལའོ་ཟེར། ད་དེ་མངོན་རྟོགས་དེ་ལ་ཡང་ལམ་བདེན་ཟེར་གི་ཡོད་རེད་ཟེར། འོ་ད་དོན་དག་དེ་འདྲའི་ཅིག་གི་ཁོ་ར་ཚིག་ཁོ་ར་ངོ་གདོང་དེ་ཤེས་སོང་ན་འགྲིག་གི་ཡོད་རེད། དེ་ཅི། ད་ལམ་བདེན་ལ་དབྱེ་བ་ག་ཚོད་ཡོད་རེད་ཟེར་ན། དབྱེ་ན་ག་ཚོད་འདུག་ཟེར་དུས་སྒང་། དབྱེ་ན་ཉན་ཐོས་ཀྱི་ལམ་བདེན། རང་རྒྱལ་གྱི་ལམ་བདེན། འོ་དེ་ནི་ཐེག་ཆེན་གྱི་ལམ་བདེན། འོ་དེ་དེ་གསུམ་ཡོད་རེད་ཟེར། དེ་འདི་ལ་མར་བྲིས་འདུག་དབྱེ་ན་ཉན་ཐོས་རང་རྒྱལ་ཐེག་ཆེན་གྱི་ལམ་བདེན་གསུམ་མོ། དེ་ལམ་བདེན་ལམ་བདེན་ཟེར་ཚང་མ་ལ་མར་སྦྱར་ཡ་རེད། ཉན་ཐོས་ཡིན་ན་ཉན་ཐོས་མཐོང་ལམ་ཐོབ་པ་ནི། རང་རྒྱལ་ཡིན་ན་རང་རྒྱལ་མཐོང་ལམ་ཐོབ་པ་ནི། བྱང་སེམས་ཡིན་ན་བྱང་སེམས་མཐོང་ལམ་ཐོབ་པ་ནི་ལམ་གྱི་བདེན་པ་ཟེར་ཏེ་འོ་ཆགས་འགྲོ་གི་ཡོད་རེད། འོ་ད་དེ་འདྲའི་ཅིག་ད་དེ་ཡང་གཙོ་བོ་དེ་ལམ་བདེན་དེ་ལ་ཡང་རིགས་མང་པོ་ཡོད་པའི་ནང་ནས་ད་ལྟ་འདི་གཙོ་བོ་དེ་ག་རེ་བཞག་དགོས་ཀྱི་ཡོད་རེད་ཟེར་དུས་སྒང་ལ་བདག་མེད་རྟོགས་པའི་ལམ་བདེན་དེ་བཞག་དགོས་ཀྱི་ཡོད་རེད། འོ་དེ་བདག་མེད་རྟོགས་པའི་ལམ་བདེན་དེ་བཞག་དགོས་ཀྱི་ཡོད་རེད། དེ་རེད། གཙོ་བོ་དེ། ད་ལམ་བདེན་གྱི་རྣམ་པ་དེ་ལ་ག་ཚོད་ཡོད་རེད་ཟེར་དུས་སྒང་ལ་ལམ་བདེན་གྱི་རྣམ་པ་དེ་ལ་བཞི་ཡོད་རེད། ད་དེ་འོག་དེ་ལ་བྲིས་འདུག་བ། ད་ག་རེ་རེད་ཟེར་དུས་སྒང་ལ་ལམ། རིགས་པ། སྒྲུབ་པ། དེ་ནི་ངེས་འབྱིན་གྱི་རྣམ་པ་དང་བཞི་ཡོད་རེད་ད། འོ་ད་དེ་གི་དེ་ནི་ལམ་བདེན་གྱི་རྣམ་པ་བཞི་དེ་རེད་སོང་། ལམ་བདེན་གྱི་ད་ང་ཚོ་དེ་རིང་ཁྱེད་རང་ཚོ་གི་རྡོག་རྡོག་ཤེས་དགོས་ཡ་དེ་ག་རེ་རེད་ཟེར་དུས་སྒང་ལ། ག་རེ་རེད་ཟེར། ལམ་གྱི་བདེན་པ་ཟེར། ད་པར་པར་ལམ་བདེན་ལ་ཟེར་གི་རེད། པར་པར་ལམ་གྱི་བདེན་པ་དེ་ཚིག་རྒྱས་བསྡུས་འདྲ་བོ་དེའི་བར་གྱི་འབྲེལ་སྒྲ་དེ་བསྡུས་མ་བསྡུས་ཅིག་རེད་མ་གཏོགས་གཅིག་པ་རེད། ད་དང་པོ་དེ་ལ་ལམ་བདེན་གྱི་མཚན་ཉིད་དེ་ཡག་པོ་ཅིག་ངོ་བོ་ཟེར་ན་དོན་ཟེར་ན་དེ་ཡག་པོ་ཅིག་ཤེས་དགོས་ཡ་གཅིག་བྱས། གཉིས་པ་དེ་ལམ་བདེན་ལ་དབྱེ་བ་ག་ཚོད་འདུག་འོ་ཉན་ཐོས་རང་རྒྱལ་བྱང་ཐེག་ཆེན་གྱི་ལམ་བདེན། ད་བྱང་སེམས་ཀྱི་ལམ་བདེན་ཐེག་ཆེན་གྱི་ལམ་བདེན་གཅིག་པ་རེད། འོ་དེ་བྱས། ད་འདི་ནི་དེ་དུ་ཚར་དུས་སྒང་ལ་ལམ་བདེན་གྱི་རྣམ་པ་དེ་ལ་བཞི། ལམ་རིགས་པ་སྒྲུབ་པ་ངེས་འབྱིན་གྱི་རྣམ་པ་བཞི། འོ་དེ་འདི་གང་དུ་ཁྱེད་རང་ཚོ་ད་ལྟ་ང་ཚོ་གང་སྟོན་ཡག་གི་རི་མོ་གི་ནང་ལོགས་ལ་ཡོད་པའི་འོ་དེ་ཚོ་དེ་ཁྱེད་རང་ཚོ་ཡག་པོ་ཅིག་སྦྱང་ཐུབ་སོང་པ་ཡིན་ན། ད་དེ་རིང་གི་ང་ཚོ་འཛིན་གྲྭ་འཚོགས་པའི་དགོས་དོན་འདི་འགྲུབ་འགྲོ་གི་རེད། ཁྱེད་རང་ཚོ་ཉི་མ་རེ་རེ་ལ་དེ་དོ་སྣང་བྱས་ནས་བྲིས་བློ་འཛིན་བྱས་བཞག་པ་ཡིན་ན་དཀའ་ལས་ཁྱོན་ནས་ཡོད་མ་རེད་ད། ཐུང་ཐུང་མ་གཏོགས་མི་འདུག་ཡ། ཉུང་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 མ་ང་ཚོ་ཉུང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 ་གང་ཐུབ་ཐུབ་ཀྱི་ཉུང་ཉུང་བྱས་ནས་རྩིས་སྤྲོད་བྱེད་ཀྱི་འདུག་མ་གཏོགས་ཨ་ནི་རིང་པོ་དེ་འདྲས་བཟོ་གི་མི་འདུག་འོ་དེ་ཡིན་སོང་ཙང་རྣམ་པ་ཚོ་དེ་ཐུགས་སྣང་གནང་རོགས་གྱིས། ང་ཚོ་ཡ་ཅིག་རི་མོ་རྒྱབ་རྒྱབ་མཁན་གྱི་དཔེ་འདི་ལས་བྱེད་ཚོ་དཀའ་ལས་ཞེ་པོ་རྒྱབ། ངས་ཡ་ཁོ་ཚོ་ལ་རྙོག་དྲ་མང་པོ་བཤད། འོ་དེ་ཡ་དེ་འདྲས་བྱས་ནས་ང་ཚོ་ཅིག་ཨ་རིག་པ་རིག་འགྲོ་བྱས་ནས་དེ་འདྲས་བྱས་ཡ་དེ་ད་ཅིག་ཁྱེད་རང་ཚོ་འདི་གི་བརྒྱུད་ནས་ཅིག་དོ་སྣང་བྱེད་མཁན་དང་ནང་ཆོས་ལ་གསར་དུ་སྦྱང་མཁན་ཚོ་ལ་ཕན་ཅིག་ཐོགས་ན་བསམ་པའི་ཀུན་སློང་འདྲ་བོ་དེ་འདྲས་བྱས་བྱེད་ཀྱི་ཡོད་སོང་ཙང་ཁྱེད་རང་ཚོ་ཡིན་ན་ཡང་འོ་ངེས་པར་དུ་ཡག་པོ་ཅིག་སྦྱང་དགོས་རེད་མ་གཏོགས། ད་སྤུན་ཚོགས་ཀྱི་འདི་འདྲའི་ཅིག་ག་རེ་ཟེར་དེ་སྒང་ལ་ཚང་མ་དེ་དཔེ་དཀའ་ལས་འདྲ་བོ་བརྒྱབ་ནས་དེ་འདྲ་ཅིག་བྱས་དེ་འོ་དེ་སྒང་ལ་དེ་ཚོ་ཡང་དོན་དག་མེད་པ་བཟོ་བཞག་པ་ཡིན་ན་ཡག་པོ་ཡོད་མ་རེད་བ། འོ་ཡ་དེ་འདྲ་དེ་འདྲ་ཅིག་རེད། འོ་ད་དེ་ཡིན་དུས་སྒང་ལ་ཡ་ད་མདོར་བསྡུས་བཞག་པ་ཡིན་ན་ག་རེ་རེད་ཟེར་དུས་སྒང་ལ་གཙོ་བོ་དེ་ངས་ད་གིན་ནས་ལམ་བདེན་ཟེར་ཡ་དེ་བདག་མེད་རྟོགས་པའི་ཤེས་རབ་དེ་གཙོ་བོ་བཞག་དགོས་ཡོད་རེད་ལབ་དགོས་ཡ་གི་རྒྱུ་མཚན་ག་རེ་རེད་ལབ་དུས་སྒང་ལ། སྡུག་བསྔལ་ལས་ཐར་བ་ལ་སྡུག་བསྔལ་གྱི་རྩ་བ་དེ་ག་རེ་ཡིན་མིན་དེ་ལྟ་དགོས་རེད། སྡུག་བསྔལ་གྱི་རྩ་བ་དེ་མར་ཐུག་འོང་དུས་སྒང་ལ་སྡུག་བསྔལ་གྱི་རྩ་བ་དེ་ཕྱི་ལོགས་ལ་ཡོད་མ་རེད། སྡུག་བསྔལ་གྱི་རྩ་བ་དེ་ང་ཚོ་སོ་སོ་རང་རང་སོ་སོ་གི་སེམས་རྒྱུད་ལ་ཡོད་རེད། དེ་ཡང་ག་རེ་རེད་ལབ་འོང་དུས་སྒང་ལ་མར་ཐུག་འོང་དུས་སྒང་ལ་བྱས་ཙང་ཉོན་མོངས་ལ་ཐུག་འགྲོ་གི་རེད། ཉོན་མོངས་དེ་ཡང་མར་ཐུག་འོང་དུས་སྒང་ལ་རྩ་ཉོན་གསུམ། རྩ་ཉོན་དྲུག་རྩ་ཉོན་དྲུག་གི་ནང་ནས་ཀྱང་མར་ཐུག་འོང་དུས་སྒང་ལ་རྩ་ཉོན་གསུམ་ལ་ཐུག་འགྲོ་གི་རེད། རྩ་ཉོན་གསུམ་ག་རེ་རེད་ཟེར་དུས་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་རེད། དེའི་ནང་ནས་ཀྱང་གཙོ་བོ་དེ་གཏི་མུག་ལ་ཐུག་འགྲོ་གི་རེད། བྱས་ཙང་མ་རིག་པ། བདག་འཛིན་མ་རིག་པ། དེའི་ནང་ནས་མ་རིག་པ་མང་པོ་ཡོད་པའི་ནང་ནས་ད་ཇི་ལྟར་བྱས་ན་ང་ཚོ་མི་ཤེས་པ། མ་རིག་པ་ཟེར་ན་མི་ཤེས་པ་རེད་བ། སྐད་ཡིག་མི་ཤེས་པ། ད་ཅིག་ཅིག་པའི་གནས་སྟངས་མ་ཤེས་པ་མང་པོ་ཅིག་མི་ཤེས་པ་མང་པོ་ཡོད་རེད། ད་མི་ཤེས་པའི་ནང་ནས་མི་ཤེས་པ་སྡུག་ཤོས་དེ་དང་དཔེ་སྡུག་བསྔལ་ཐམས་ཅད་ཀྱི་རྩ་བ་དེ་ག་རེ་རེད་ཟེར་དུས་སྒང་ལ། བདག་འཛིན་མ་རིག་པ་ཟེར། འོ་དེ་རེད། ཇི་ལྟར་བྱས་ནས་ང་ཚོ་མ་ཤེས་པའི་དབང་གིས་ཨ་ནི་དཀའ་ངལ་ཚང་མ་དེ་ག་རེ་རེད་ཟེར་དུས། ང་ཚོ་དེ་གནས་སྟངས་ཅིག་མ་ཤེས་པའི་དབང་གིས་དཀའ་ངལ་དེ་ཡོང་གི་རེད། གནས་སྟངས་ཅིག་ཤེས་སོང་ན་དཀའ་ངལ་ལས་ཐར་འགྲོ་གི་རེད། རེད་བ་ཡ། མི་གཉིས་རྩོད་པ་འདྲ་བོ་ཅིག་ཤོར་བ་ཡིན་ན་དེའི་བར་གྱི་རྙོག་དྲ་ག་རེ་བྱུང་མེད་ཀྱི་གནས་སྟངས་དེ་ཕན་ཚུན་གཉིས་ཀྱི་ཕྱོགས་གཉིས་ཀྱིས་ཡག་པོ་ཅིག་མ་ཤེས་པའི་དབང་གིས་རྩོད་པ་དེ་སླེབས་བསྡད་ཡོད་རེད། ཕྱོགས་གཉིས་ཀྱིས་དེ་རྙོག་དྲ་ག་རེ་ཡིན་མིན་དེ་དཔེ་ཁྱོན་ནས་གསལ་པོ་གསལ་རྐྱང་འདྲ་བོ་མཐོང་བསྡད་ཡོད་པ་ཡིན་ན་ད་ག་རང་རེད། རྙོག་དྲ་སངས་ཚར་རེད། ཅ་ལག་ཅིག་གི་མགོ་ལ་ཡིན་ན་ཅིག་རྩོད་པ་འདྲ་བོ་བརྒྱབ་ནས་ཅིག་ཞེ་པོ་ཅིག་བྱེད་དགོས། དེ་སུའི་ཡིན་མིན་གྱི་དེ་གནས་སྟངས་དེ་ཡག་པོ་མ་ཤེས་པའི་དབང་གིས་ང་ཚོ་རྙོག་དྲ་དེ་སླེབས་དགོས་རེད་བ། བྱས་ཙང་ང་ཚོ་ལ་མི་ཤེས་པའི་དབང་གིས་དཔེ་ཁྱོན་ནས་དཀའ་ངལ་ཚང་མ་དེ་ཡོང་གི་རེད། བྱས་ཙང་ད་ལྟ་ད་གི་ཁོང་གི་དྲུང་གི་དྲི་བ་ནང་ལ་ཡོད་རེད། ང་ཚོ་མི་གི་རང་བཞིན་ཁོ་རང་རེད། ག་རེ་རེད་ཟེར་དུས་ཁོ་བདེ་བ་འདོད་ལ་སྡུག་བསྔལ་མི་འདོད་པའི་རང་བཞིན་ཅིག་ད་སེམས་ཅན་ཐམས་ཅད་གཅིག་པ་རེད། བདེ་བ་འདོད་ཀྱི་རེད། སྡུག་བསྔལ་འདོད་ཀྱི་ཡོད་མ་རེད། ཡིན་ན་ཡང་ང་རང་ཚོ་ཚང་མས་ག་རེ་རེད་ཟེར་དུས་བདེ་བ་འདོད་ཀྱི་འདོད་ཀྱི་བྱེད་ཡ་དེ་ག་རེ་རེད་ཟེར་དུས་སྒང་ལ་སྡུག་བསྔལ་གྱི་རྒྱུ་རྐྱང་རྐྱང་བསྒྲུབས་ནས་བསྡད་བསྡད་ཡོད་རེད། དེ་ག་རེ་རེད། བསམ་བཞིན་ཤེས་བཞིན་དུ་དེ་འདྲ་བྱེད་ཀྱི་ཡོད་རེད་པས་ཟེར་ན་མ་རེད། མི་ཤེས་པའི་དབང་གིས་དེ་འདྲ་བྱེད་འགྲོ་གི་རེད་བ། བྱས་ཙང་འདོད་ཡ་དེ་བདེ་བ་འདོད། སྒྲུབ་བྱེད་ལུགས་བྱེད་སྟངས་ཚང་མ་དེ་རྙོག་དྲ་དང་སྡུག་བསྔལ་ཡོང་ཡ་གི་རྒྱུ་རྐྱང་རྐྱང་སྒྲུབ་ཡོང་དུས་སྒང་ལ་ད་ཁོ་རྙོག་དྲ་དང་སྡུག་བསྔལ་ཡོང་ཡ་གི་རྒྱུ་དེ་ཚོགས་ཡོང་གི་རེད། རྙོག་དྲ་དང་སྡུག་བསྔལ་ཡོང་ཡ་གི་རྒྱུ་དེ་ཚོགས་ཡོང་དུས་སྒང་ལ་འབྲས་བུ་དེ་རང་བཞིན་གྱིས་སྐྱེ་འགྲོ་གི་རེད། དེ་རྣམ་པ་ཚོ་ལ་འདི་ལ་ངས་ཚིག་ཅིག་སྤྲད་ཡོང་རེད་བ་ཡ། ཡང་དེ་ཚོ་ཡ། ཡང་ཁྱེད་རང་ཚོ་སྦྱང་ཐུབ་མཁན་ཡིན་ན་སྦྱང་ན་ཡག་པོ་ཡོད་རེད། དེ་ག་རེ་རེད་ཟེར་དུས་སྒང་ལ་ཚིག་འདི་གཅིག་མ་གཏོགས་ཡོད་མ་རེད། ཚིག་རྐང་གཅིག་རྒྱུ་འབྲས་སྐྱེད་པ་ཡིན་ན། ཚོགས་པ་འབྲས་སྐྱེད་པ་ཡིན་ན་འབྲས་སྐྱེད་པ་དེ་རེད་ད། འདི་རྒྱུ་ཚོགས་པ་ལས་འབྲས་སྐྱེ་བ། རྒྱུ་ཚོགས་སོང་ན་འབྲས་བུ་ག་འདྲ་ཅིག་ཡིན་པ་ཡིན་ན། བདེ་བ་ཡིན་ན་སྡུག་བསྔལ་ཡིན་ན་རེད། ང་ཚོ་ཁ་ལག་ཡིན་ན་རེད། ག་རེ་ཡིན་པ་ཡིན་ན། དཔེར་ན་ང་ཚོ་མེ་ཏོག་འདྲ་བོ་ཡིན་པ་ཡིན་ན་ག་རེ་ཡིན་པ། དེ་དང་དེའི་གི་རྒྱུ་དེ་ཚོགས་སོང་པ་ཡིན་ན། ཁོ་འབྲས་བུ་དེ་ངང་གིས་འབྱུང་གི་རེད། དེ་ལ་སུ་གང་གིས་གེགས་བྱེད་ཐུབ་གི་མ་རེད། རྒྱུ་དེ་ཚོགས་སོང་ན་རྒྱུ་ཚོགས་པ་ལས་འདི་འབྲས་སྐྱེ་བ། རྒྱུ་དེ་མ་ཚོགས་ན་འབྲས་བུ་དེ་སྐྱེ་གི་མ་རེད། རྒྱུ་ཚོགས་སོང་པ་ཡིན་ན་འབྲས་བུ་དེ་སྐྱེ་གི་རེད། འོ་ད་དོན་དག་དེ་འདྲ་ཅིག་གསུང་གི་ཡོད་སོང་། འདི་དཔེ་གལ་ཆེན་པོ་རེད། ཁོ་ག་རེ་རེད་ཟེར་དུས་སྒང་ད་ང་རང་ཚོ་དཔེར་ན་ང་ཚོ་སོ་སོ་གི་ཅིག་ཟ་མ་ཅིག་བཟོ་དགོས་ཀྱི་ཡོད་པ་ཡིན་ན། ཟ་མ་ང་ཟ་མ་དགོས་འདུག་ཟེར་ནས་འདོད་པ་ཙམ་གྱིས་ཡོང་གི་མི་འདུག་ཨ། ཟ་མ་ཁོ་བཟོ་བྱེད་ཀྱི་རྒྱུ་དེ་ཚོ་ལ་ང་ཚོ་རྒྱུ་དེ་བསགས་དགོས་འདུག་ཨ། རྒྱུ་དེ་ཏག་ཏག་ཅིག་ཚོགས་སོང་པ་ཡིན་ན་སོ་སོ་གང་ག་རེ་ཟ་མ་ག་འདྲ་ཅིག་ཟ་འདོད་ཀྱི་ཡོད་པ་ཡིན་ན་དེ་ཏག་ཏག་ཅིག་ཡོང་གི་འདུག་ཨ། བྱས་ཙང་རྒྱུ་དེ་མ་བསགས་ན་ཡོང་གི་མི་འདུག་ཨ། དཔེར་ན་ཐུག་པ་འདྲ་བོ་ཅིག་གཏོང་དགོས་ཀྱི་ཡོད་པ་ཡིན་ན་ཐུག་པ་ཅིག་བཟོ་ཡག་གི་ཅིག་རྒྱུ་ག་རེ་ཚོགས་དགོས་ཀྱི་འདུག་དེ་ཚོ་ཚང་མ་དེ་སོ་སོ་གི་འདི་བཟོ་དགོས་ཀྱི་འདུག་ཨ། དེ་ཚོ་ཚང་མ་དེ་བཟོ་སོང་པ་ཡིན་ན་ད་ཁོ་ཐུག་པ་ངང་གིས་བྱུང་གི་རེད། ཐུག་པ་ཡག་པོ་ཅིག་ཡོང་པ་ཡིན་ན་དེ་ནི་སོ་སོ་གི་དེ་ཞིམ་པོ་ཅིག་གཏོང་ཡ་རག་གི་རེད་བ། ད་ག་ནང་བཞིན་ཇ་མངར་མོ་ཡིན་ན་གཅིག་པ་རེད། ཇ་མངར་མོ་ཁོ་རང་རྒྱུ་ཚོགས་དེ་ཏག་ཏག་ཅིག་སྒྲུབ་དགོས་ཀྱི་འདུག་མ་གཏོགས་རྒྱུ་ཚོགས་མ་སྒྲུབ་པ་བྱས་ནས་ཇ་མངར་མོ་མོག་སྟོང་པ་ཅིག་དེ་ག་རེ་ཟ་དེ་བཟོས་ནས་བཞག་བཞག་པ་ཡིན་ན་དེ་ནང་ལ་ཇ་རང་བཞིན་གྱིས་ཡོང་གི་མི་འདུག་འོ་བྱས་ཙང་ང་ཚོ་འབྲས་བུ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་ངེས་པར་དུ་དེ་དང་དེའི་གི་རྒྱུ་དེ་དེ་ཡང་རིགས་མཐུན་གྱི་རྒྱུ་རེད་ད་མ་གཏོགས་ད་ག་ཚེ་ཁོ་ང་ཇ་མངར་མོ་འདོད་ཀྱི་འདུག་ཟེར་ནས་དེ་ལས་གཞན་པ་ཅིག་ཐབས་ཤེས་བྱས་བསྡད་ན། ཇ་མངར་མོ་ཡོང་གི་མ་རེད་བ། ང་མེ་ཏོག་ཡག་པོ་ཞིག་འདོད་ཀྱི་འདུག་ཟེར་ནས་ང་ཚོ་འབྲས་འདྲ་བོ་དང་ནས་འདྲ་བོ་དེ་འདྲ་བཏབ་བསྡད་པ་ཡིན་ན། མེ་ཏོག་སྐྱེ་གི་མི་འདུག་དེ་ཁོ་ག་རེ་རེད། མེ་ཏོག་སྐྱེ་བ་ལ་མེ་ཏོག་དང་རིགས་མཐུན་པའི་རྒྱུ། མེ་ཏོག་གི་ས་བོན་དགོས་ཀྱི་རེད། འབྲས་དགོས་ན་འབྲས་དང་རིགས་མཐུན་པའི་རྒྱུ་འབྲས་དགོས་ཀྱི་རེད། ནས་དགོས་ན་ནས་དང་རིགས་མཐུན་པའི་རྒྱུ་དགོས་ཀྱི་རེད། ད་ག་ནང་བཞིན་གྱི་བདེ་བ་དགོས་ན་བདེ་བ་དང་རིགས་མཐུན་པའི་རྒྱུ་བདེ་བ་ག་རེ་ཟ་རྒྱུ་ཅིག་དགོས་ཀྱི་རེད། སྡུག་བསྔལ་ད་ཡོང་དགོས་ཀྱི་ཡོད་པ་ཡིན་ན་སྡུག་བསྔལ་དང་མཐུན་པའི་རྒྱུ་ཅིག་བསགས་དགོས་རེད། ད་སྡུག་བསྔལ་གྱི་རྒྱུ་དེ་ལ་ག་རེ་རེད་ཟེར་ང་ཚོ། ག་རེ་བྱེད་སྟངས་སྡུག་པ། སྐད་ཆ་བཤད་སྟངས་སྡུག་པ། རྣམ་འགྱུར་ཁུར་སྟངས་སྡུག་པ། ཀུན་སློང་སྡུག་པ། དེ་ཚོ་ཚང་མ་དེ་སྡུག་བསྔལ་གྱི་རྒྱུ་ཆགས་འགྲོ་གི་རེད་བ། འོ་བྱས་ཙང་ད་ངས་བཤད་དགོས་ཡ་ག་རེ་རེད་ཟེར་དུས་སྒང་ལ། བྱས་ཙང་རྒྱུ་ཚོགས་པ་ལས་འབྲས་སྐྱེས་པ་ཞེས་པའི་རྒྱུ་ཡི་སྡུག་བསྔལ་གྱི་རྒྱུ་ཡི་གཙོ་བོ་གཅིག་དེ་ག་རེ་རེད་ཟེར་དུས་སྒང་ལ། ལས་དང་ཉོན་མོངས། དེའི་ནང་ནས་དེ་ཉོན་མོངས། ཉོན་མོངས་ཀྱི་ནང་ནས་ཀྱང་རྩ་ཉོན། རྩ་ཉོན་གྱི་ནང་ནས་ཀྱང་འདོད་ཆགས་ཞེ་སྡང་གཏི་མུག། གཏི་མུག་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་ནང་ནས་ཀྱང་དེའི་ནང་ནས་གཏི་མུག་མི་ཤེས་པ། མི་ཤེས་པའི་ནང་ནས་ཀྱང་མི་ཤེས་པ་སྡུག་ཤོས་བདག་འཛིན་མ་རིག་པ་ཟེར་ཡ་དེ། འོ་བདག་འཛིན་མ་རིག་པ་ཟེར་ཡ་དེ་གིས་ང་ཚོ་ལ་སྡུག་བསྔལ་ཚང་མ་དེ་བཟོ་གི་ཡོད་སོང་ཙང་། བདག་འཛིན་ཟེར་ཡ་དེ་མེད་པ་བཟོ་བ་ལ། དངོས་སུ་ཁོ་གི་ཁ་གཏད་བཅག་ནས་ཁོ་དཔེ་གཙང་མ་གཙང་རྐྱང་མེད་པ་བཟོ་མཁན་དེ་ག་རེ་རེད། ང་རང་ཚོ་གི་རང་རང་སོ་སོའི་རྒྱུད་ལ་ཡ་ལམ་གྱི་བདེན་པ། བདག་མེད་རྟོགས་པའི་ལམ་གྱི་བདེན་པ་ཟེར་ཡ་དེ་རང་རྒྱུད་ལ་སྐྱེ་བའི་ཐོག་ནས་ཁོ་མེད་པ་བཟོ་ཐབས་བྱེད་དགོས་རེད། དེ་ལས་གཞན་པ་གི་བྱམས་པ་དང་བརྩེ་བ་ལ་སོགས་པ་ཤུགས་ཆེན་པོ་ག་ཚོད་ཙམ་བསྒོམས་པ་ཡིན་ན་ཡང་། བདག་མེད་རྟོགས་པའི་ལམ་དེ་ག་རེ་ཟེར་མེད་པ་ཡིན་ན། ཨ་ནི་བདག་འཛིན་དེ་དེ་ནི་མེད་པ་བཟོ་ཐུབ་ཀྱི་ཡོད་མ་རེད། འོ་དེ་འདྲ་ཞིག་ཡ། ད་དེའི་འོག་དེ་ལ་ང་ཚོ་ག་རེ་ཡོད་རེད་ཟེར་དུས་སྒང་ལ། ད་བདེན་པ་ཕྱི་མ་གཉིས། ད་ལྟ་འགོག་བདེན་དང་ལམ་བདེན་གཉིས་དེ་ཡིན་པ། ད་འགོག་བདེན་དང་ལམ་བདེན་གཉིས་དེ་ག་རེ་ག་རེ་རིམ་པས་བྱས་ནས་གསུངས་པ་རེད་ཟེར་ན། འོ། ད་ལྟ་ལམ་བདེན་དང་ད་གིན་ཁ་སང་ང་ཚོ་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་པོ་དེ་དེ་འདྲའི་གི་རིམ་པ་གཉིས་ཡོང་དགོས་དེ་ག་རེ་རེད་ཟེར་དུས་སྒང་ལ། སྡུག་བསྔལ་ཟེར་ཡ་དེ་ག་འདྲ་ཅིག་ག་ལ་བརྟེན་བྱུང་དགོས་རེད་ཟེར་ན། རྒྱུ་ཀུན་འབྱུང་ལ་བརྟེན་ནས་བྱུང་གི་ཡོད་རེད་ཟེར། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ། དོན་དག་འཁོར་བ་ལ་འཁོར་ཚུལ་གྱི་རྒྱུ་འབྲས་ཟེར་ན་འགྲིག་འདུག་སྡུག་བསྔལ་ཡོང་སྟངས་ཀྱི་རྒྱུ་འབྲས་རིམ་པའི་དབང་དུ་བྱས་ནས་བདེན་པ་དང་པོ་ཉིད་དུ་གསུང་གི་ཡོད་རེད། ད་ད་ལྟ་འདི་ལ་ག་རེ་རེད་ཟེར་དུས་སྒང་ལ། བདེན་པ་ཕྱི་མ་འདི་གཉིས་ག་རེ་རེད་ཟེར་ན། འགོག་བདེན་དང་ལམ་བདེན་གཉིས་པོ་དེ་ག་རེ་རེད་ཟེར་དུས་སྒང་ལ། དོན་དག་ང་ཚོ་ག་རེ་རེད་ཟེར་དུས་སྒང་ལ། འོ་མྱ་ངན་ལས་འདས་ཚུལ་ཟེར་ན་འགྲིག་འདུག་ཐར་པ་ཐོབ་ཚུལ་གྱི་རྒྱུ་འབྲས་ཟེར་ན་འགྲིག་འདུག་འོ་འདི་འདྲའི་རིམ་པའི་དབང་དུ་བྱས། དེའི་འོག་ལ་ཡི་གེ་བྲིས་འདུག་འོ་དེའི་རིམ་པའི་དབང་དུ་བྱས་ནས་དོན་དག་སྡུག་བསྔལ་ལས་ཐར་ཚུལ་གྱི་རིམ་པའི་དབང་དུ་བྱས་ནས། འོ་དེ་ནི་ཁོ་གཉིས་ག་རེ་ཟེར། འགོག་བདེན་དང་ལམ་བདེན་གཉིས་ཀྱི་རིམ་པ་དེ་དེ་སོང་། ག་རེ་ཟེར་དུས་སྒང་ལ། ཁོ་སྡུག་བསྔལ་གྱི་རྩ་བ་བདག་འཛིན། བདག་འཛིན་གྱི་ཁ་གཏད་བཅག་མཁན་དེ་བདག་མེད་རྟོགས་པའི་ལམ་བདེན་བསྒོམ་པ་ལ་བརྟེན་ནས། ད་ལམ་བདེན་བསྒོམ་པ་ལ་བརྟེན་ནས་དེ་འདྲ་བྱེད་འོང་དུས་སྒང་ལ་བདག་འཛིན་དེ་ཟད་འགྲོ་གི་རེད། བདག་འཛིན་དེ་རིམ་པས་རིམ་པས་བྱས་ནས་ཟད་འགྲོ་འོང་དུས་སྒང་ལ། དེ་བདག་འཛིན་ཟད་པའི་ཟད་པ་དེ་ལ་ཡང་འགོག་པའི་བདེན་པ་ཟེར་དུས། འོ་དེ་ཐར་པ་ཐོབ་པའི་རྒྱུ་འབྲས་ཀྱི་རིམ་པའི་དབང་དུ་བྱས་ནས། རྒྱུ་འབྲས་ཟེར་ན་འགྲིག་གི་འདུག་འོ་དེ་འདྲའི་རིམ་པའི་དབང་དུ་བྱས་ནས་ད་ལྟ་འདི་འགོག་བདེན་དང་ལམ་བདེན་གཉིས་པོ་དེ་གསུང་གི་ཡོད་རེད། འོ་ད་དེ་འདྲ་ཅིག་རེད། ད་དེ་ག་རེ་རེད་ཟེར། ཁྱེད་རང་ཚོ་དེ་ནས་སྔོན་ལ་ཡང་འགོག་བདེན་གྱི་སྐོར་སྦྱངས་ཚར། ལམ་བདེན་གྱི་སྐོར་སྦྱངས་ཚར། དེའི་འོག་གི་ཡི་གེ་ཐུང་ཐུང་དེ། འོ་དེ་ནས་ཁྱེད་རང་ཚོ་སེམས་ལ་བཞག་བཞག་པ་ཡིན་ན། དེ་སྔ་མ་ཉིད་དུ་སྔོན་ལ་ཡང་དེ་ནས་ཞུས་ཚར་ཟིན་པ་རེད། དེ་ལ་ཡང་མང་པོ་ཞིག་འདུག་བསམ་པ་འདྲ་བོ་དེ་དྲན་དགོས་མ་རེད། ཁ་སང་ང་ཚོ་སྦྱངས་མྱོང་མཁན་དེ་འདྲ་ཡོང་གི་ཡོད་རེད་བ། འོ་ད་དེ་འདྲ་ཅིག་ཡིན། ད་དེ་རིང་ང་ཚོ་འཛིན་གྲྭ་དེ་དེ་མཚམས་འདི་བཞག་གི་ཡིན། རྣམ་པ་ཚོ་འདི་དོ་སྣང་བྱས་པ་དཔེ་མི་སྲིད་ཀྱི་དགའ་པོ་བྱུང་། ཐུགས་རྗེ་ཆེ། ཨ་ནི་ཡང་གཟའ་འཁོར་རྗེས་མ་ལ་ང་ཚོ་མཇལ་ཡོང་།